བློ་སྦྱངས་པའི་གི་ཚད་དེ་གཙོ་བོ་ག་རེ་གང་ལ་བརྟེན་ནས་བཞག་དགོས་རེད་ཟེར་ན། ད་ང་རང་གི་གོ་བ་གོ་སྟངས་ཡིན། རང་སེམས་རང་གིས་མ་ཁྲེལ་བ་ཞིག་རྟག་ཏུ་བྱུང་ན་བློ་སྦྱངས་པའི་ཚད་ཟེར་གསུངས་རེད། དེ་ང་རང་གོ་བ་གོ་སྟངས་འདྲ་ཅིག་ལ། དུས་རྒྱུན་ང་རང་གིས་ང་རང་ལ་ད་ང་རང་སྦྱངས་པ་དེ་དུས་དང་པོ་ང་རང་ང་རང་ད་ངོ་ཚ་དགོས་ཡ་འདྲ་པོ་ཅིག་ཨའོ་ད་ངས་འདི་བྱེད་ཀྱི་འདུག་ད་དེ་ཡག་པོ་ད་མ་རེད་གོ་བསམ་བསམ་འདྲ་པོ། དེ་ཏོག་ཙམ་ཅིག་མང་རུ་མང་རུ་ཕྱིན། ཉི་མ་རེ་རེ་ལ་ང་རང་གིས་ང་རང་ཏོག་ཙམ་ད། ཨ་ཡེ་ད་དེ་འདྲ་བསམ་གྱི་འདུག་ངས་འདི་འདྲ་བཟོ་ཤོར་གྱི་འདུག་ད་དེ་ཡག་པོ་ད་མ་རེད་བསམ་བསམ་འདྲ་པོ་དེ་མང་རུ་མང་རུ་ཕྱིན་པ་ཡིན་ན། དེ་ནི་བློ་སྦྱང་འགྲོ་གི་ཡོད་ས་རེད་ཏོག་ཙམ། དེ་ནི་མཆོག་ཏུ་གྱུར་པ་སྦྱང་འགྲོ་དུས་དེ་ནི་རང་གིས་རང་ལ་མ་ཁྲེལ་བ་ཟེར་ནས་ད་མི་ལ་རས་པས་གསུངས་ཡོད་རེད། ང་མི་ལ་རས་པའི་ཆོས་ལུགས་ལ་རང་གིས་རང་ལ་མ་ཁྲེལ་བ། ང་ངོ་ཚ་དགོས་ཡ་མེད་གསུངས་ཡོད་རེད། དེ་ནང་བཞིན། ད་ང་རང་གིས་དེ་འགྲིག་བསྡད་ཡོད་བསམ་བསམ་འདྲ་པོ་ག་རེ་མ་བྱུང་ན། དཔེར་ན། གྲྭ་པ་ཡིན་མདོག་ཁ་པོ་མེད་ན་ཡང་། ཆོས་པ་ཡིན་མདོག་ཁ་པོ་མེད་ན་ཡང་། གཉོམ་ཆུང་ཡིན་མདོག་ཁ་པོ་མེད་ན་ཡང་། བྱ་བཏང་བ་ཡིན་མདོག་ཁ་པོ་དེ་འདྲ་མེད་ན་ཡང་། རང་གིས་རང་ལ་ད་དངོས་གནས་རྒྱལ་བའི་དགོངས་པ་དང་འགལ་མེད་བསམ་བསམ་འདྲ་པོ་ཅིག་ད་དེ་འདྲ་ཞིག་བྱུང་བ་ཡིན་ན་དེ་ནི་བློ་སྦྱོང་བ་གི་ཚད་ཟིན། ད་དེ་ངས་ད་རྡོག་རྡོག་བྱས་ནས་ཕར་ང་རང་གང་ཤེས་ཞུ་བ་ཡིན། དེ་ནས།